ལོག་ཅི་སོང་ད། ལ། ཚོ་རོགས་ནས་རེད་པ་དེ་རེད། ཚོགས་རྒྱུ་རེད། ཚོགས་རྒྱུ། རྒྱུ་རིང་རིང་ནས་ར་སོང་ད། རེད། ལོ་གཉིས་རྗེས་ལ། ལོ་གཅིག་ཟེར། ལོ་གཉིས། ལོ་གཉིས་རྗེས་ལ། ཀྱང་སོང་ཨང་གི་དྲན་ལ་ཡིན། ངས་ཁ་ལག་པ་པ་ཡིན་པ་ཙམ་ཞིག་དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པའི་བསོད་ནམས་ཡིན། དཀོན་མཆོག་མ། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། དེ་རིང་བརྙན་ཐུང་སྟོན་ཡ་འདི་གཙོ་བོ་དེ་ག་རེ་ཆགས་འདུག་ཟེར་ན། ང་ཚོ་དེ་ལ་ཡ་གསོ་བྱེད་སློབ་གྲྭའི་2016གི་བསླབ་པ་མཐར་སོན་པའི་གི་སློབ་ཕྲུག་ཁ་ཤས་ཤིག་འདུག་སླེབས་བསྡད་ཡོད་རེད། རྩ་བའི་ད་སློབ་ཕྲུག་མང་པོ་ཡོད་རེད་བ། ད་ཕྲུ་གུ་འགའ་ཤས་ཤིག་འདྲ་ཞིག་འདུག་ཕེབས་བསྡད་ཤག་ད་ཁོ་རང་ཚོ་2016གི་བསླབ་པ་མཐར་སོན་པའི་སློབ་ཕྲུག་ཚོའི་གི་སྐུ་ཚབ་བཟོ་འདྲ་ཆགས་བསྡད་ཡོད་རེད། རྩ་བའི་བྱས་ན་ཁོ་རང་ཚོ་ཕེབས་ཡ་དེ་སྤྱི་ཟླ་3པའི་ཚེས་25ཆགས་བསྡད་ཡོད་རེད། དེ་སྐབས་ལ་ང་ཚོ་གསོ་བྱེད་དབུ་བརྙེས་པའི་ཉིན་མོ་ཆགས་བསྡད་ཡོད་རེད་བ། འདི་སྐབས་ལ་ཁོ་རང་ཚོ་ཕེབས་ཐུབ་མི་འདུག་གང་ཡིན་ཟེར་ན་ཁོ་རང་ཚང་མ་ས་གནས་ས་ཐོག་འདྲ་མ་འདྲ་ལ་འཁྲབ་བསྡད་རེད་བ། འདི་འདྲའི་ཐོག་ནས་དེ་རིང་དུས་ཚོད་དེ་སྟབས་འགྲིག་པོ་ཞིག་བཟོས་ཤག་རེད། སྤྱི་ཟླ་5པའི་གི་དེ་རིང་ཚེས་དེ་རེད་བ། ཚེས་7། ཨ་ནི་ཁོ་རང་ཚོ་དགེ་རྒན་དང་ལས་བྱེད་ཚོ་ལ་ཡང་ཨ་ནི་བཀའ་དྲིན་རྗེས་དྲན་ཐོག་ནས་ཞལ་ལག་ཅིག་ཏུ་འདེགས་འབུལ་ཞུ་གི་ཡིན་ཟེར་གསུངས་ཤག་ཨ་ནི་འདི་རྣམ་པ་ཚོར་སྟོན་གྱི་འདུག་ཞུ་ཆོག། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 རྒྱབ་ཉོ་ཉོ་གནང་དགོས་དེ། ཨོ་བཀྲ་ཤིས་བདེ་ལེགས། ལས་རྣམ་པ། ཨ་ཤི། བདེ་པོ། ཡོང་ན་འོ་རྣམ་པ་ཚོ། རོ་ཤི་ལི་ཡོད་རྣམ་ཚང་མ་ལོ། ཡ་ཁོ་ཚོ་འདི་ན་ཁོ་ན་ཁོ་ཅི་འདྲ་མི་འདྲ་བཤད་ཞུ་ཞིག་བལྟས་ཅི་ལས། ཨ་ནི་འདི་ན། ཨ་ནི་ལོག་ཅི་སོང་ད། ལ། ཚོ་རོགས་ནས་རེད་ས་དེ་རེད། ཚོགས་རྒྱུ་རེད། ཚོགས་རྒྱུ། རྒྱུ་རིང་རིང་ནས་ར་སོང་ད། རེད། ལོ་གཉིས་རྗེས་ལ། ལོ་གཅིག་ཟེར། ལོ་གཉིས། ལོ་གཉིས་རྗེས་ལ། ཨ་ནི། ཐུབ་བསྟན་ལགས། ཚོ་རོགས་ནས་ར་དེ། ལ། རྗེས་ལ། ཚོ་ཡག་པོ་ཞུ་ལ། ལོ་གཅིག་རྗེས་ལ་ཡོད་རེད། རོ་ཡིན་པས་ར། ཨ་མ་མོ་གི། ཨ་མ་ཞུ་ལེ། ཨ་ནི། ཚོར་བ་དཔེ་མི་སྲིད་སྐྱིད་པོ་བྱུང་སོང་རྒན་ལགས། ཨ་ནི་སུ་ཇཱ་དངོས་གནས་བཀའ་དྲིན་ཆེན་པོ་ཡིན་ང་ཚོའི་ཆེད་དུ། ཨ་ནི། སུ་ཇཱ། འདི་གའི་དེ་ཚོ་མཉམ་དུ་བཀའ་མོལ་དཔེ་མི་ལྷུག་པོ་གནང་ཟེར་ཏེ། ཨ་ནི་འདི་ཤེས་ནམ་ཅིག་སོང་ད་ནི། ཚོད་ཅིག་ལོ་ག་ཚོད་ཅིག་སླེབས་པ་རེད་ད། ད་ལོ་ད་ཏག་པོ་ལབ་མི་འདུག་ག་ཚོད་འདུག་ལོ་བདུན་བརྒྱད་ཙམ་ཅིག་བདུན་བརྒྱད་ཟིན་གྱི་རེད་ར། དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་ག་ཚོད་ཅིག་རེད། 10 ཙམ་ཅིག་རེད། ད་གི་ལར་དང་གི་ལར་ལ། ཧོ་དེ་སང་ཧོ། ང་མུམ་བའི། མུམ་བའི་ལ། ཨ་ལེ་ཡ་ཡ། ཨོ་ལེ་སི་ལེ་སི་ལེ། ཁྱེད་ལ་མཉམ་ནོ། ཀྱང་སོང་ཨ་གི་དན་ལ་ཡོད། ངས་ཁ་ལག་པ་མ་ཡོད་པ་ཅི། ནང་ནས་ཡིན་ད། Like, share, subscribe and ཨོ་ཁེ་ཁེ་ཡིན་ད། འདི་ནས་ཤིག་ཕུལ་ཤོག། ཕ་མ་བྱམས་བརྩེ་ནུས་ཙམ་པ་ལ་ད་དེ་ལ་ཅིག་ཕ་མ་དངོས་གནས་མེད་པ་ཡིན་ན་ཕ་མ་འདྲ་བའི་ད་མི་ཞིག་གིས་འདུག་འཚོ་སྐྱོང་བྱེད་ནས་ཡང་ང་ཚོ་བསམ་བློ་བཤད་བཤད་རྒྱུ་རེད་རོ། དེ་ནས་ཙམ་པ་ལ་དེ་ནས་ཡང་བསྐྱར་གློ་བུར་ཐུག་ནས་ང་ཚོ་འདི་ཅིག་འཛོམས་དེ་བྱས་ཙམ་པ་སེམས་ནང་དངོས་གནས་དཔེ་དགའ་བ་སྐྱེས་བྱུང་རོ། དེ་ནས་ཙམ་པ་ལ་ང་ཚོ་དེ་ལ་ཕེབས་མཁན་ཡིན་ན་འདྲ། དེ་ལ་ཕེབས་མ་ཐུབ་ན་སོ་སོ་གི་ང་ཚོ་སློབ་གྲོགས་ཨ་ནི་སློབ་ཟུར་ཚང་མ་ས་ཆ་ག་བ་ཡོད་པ་ཡིན་ན་འདྲ། དེ་ལ་ཕེབས་མཁན་ཡིན་ན་འདྲ། ཕེབས་མ་ཐུབ་མཁན་ཚང་མའི་ཚབ་ཞུ་བྱས་ནས་དགེ་ལས་ཚང་མ་ལ་ང་ཚོས་ཚབ་ཞུ་བྱས་ཐུགས་རྗེ་ཆེ། ང་ཚོ་སེམས་ནང་དྲན་གྱི་ཡོད་ལབ་ཞུ་ཡིན། ཐུགས་རྗེ་ཆེ། ང་ཚོ་དུས་ཚོད་ཡིན་ད་ཟེར་ན་ཁོམ་པ་ཚང་མ་ཅིག་ཁྲ་རུ་རུ་འགྲོ་གི་འདུག་ཅིག་ག་ལ་བ་ད། ག་བ་བལྟས་ན་ཡག་པོ་འགྲོ་བྱོས་ར། ད་ཡིན་ན་ད་ལྟ་འདྲ་མི་ད་ག་ལ་བ་ད། སྤུ་གུ་ཉུང་ཉུང་རེད། ལས་བྱེད་ཉུང་ཉུང་ད་ཉུང་ཉུང་འགྲོ་དུས་ནི་ག་ལ་བ་ད་ཕྱི་ལོགས་ཀྱི་ཁོར་ཡུག་དེ་ཚོ་ཏིས་ག་རེ་སེམས་པ་སྐྱོ་བོ་འདྲ་ཆགས་བསྡད་ཟེར་ན། ད་དེ་ཚོ་ད་སྤུ་གུ་ནས་ནས་ཆགས་འགྲོ་ར། དེ་འདི་དེ་ལ་ཏིས་སེམས་པ་སྐྱིད་པོ་འདྲ་ཞེ་དྲག་གླིང་ཡིན་འདུག་ལ་ཚང་ཚང་ཕ། ང་ཚོ་བསྡད་ས་ལ་ག་རེ་ལ་ལ་འོ་ཅག་ཅག་ར་དེ་ཤི་པོ་ར་འོ་ཅག་ར་ནི་ཞིམ་པ་ད་དགེ་ལགས་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ཚང་ཚབ་ཞུ། ཚོགས་པའི་དགའ་བོ་འདུག་ར། ལས་བྱེད་རྙིང་པ་མང་པོ་ཅིག་བཞུགས་འདུག་དེ་དགའ་བོ་འདུག་ཡང་སྐུ་རྫོགས་འགྲོ་འདུག་ར། ཡང་སྐྱོ་ར་ཞིག་འདུག་སྟོང་པ་འདྲ་ཆགས་འདུག་ཁང་པ་རིམ་པ་རྙིང་པ་འདྲ་ཆགས་ཡིན་གྱི་འདུག་ར། དེ་ང་ཚོ་སློབ་གྲྭ་དང་ང་ཚོ་འཛིན་གྲྭ་གཅིག་པ་ཁ་ཤས་འདི་ལ་སླེབས་མ་ཐུབ་རྒྱུ་ཡོད་ར། ཁོང་ཚོ་རང་ཁོང་རང་ཚོ་དཔེ་འདི་རེད་ཁ་རེད། ལས་ཉན་ད་དཔེ་བྲོ་ཡིན་ད་དེ་རིང་བི་ཌིའོ་བཏང་ཤོག་ཨ་ནི་དགེ་ལགས་ཁ་ཚོད་ཞུགས་འདུག་དེ་མོ་སྐད་ཆ་དྲིས་འདུག་ར། བྱེད་རོགས་བྱེད་གསུངས་འདུག་ག། ད་དེ་རིང་འདི་ལ་ད་འཛོམས་ནས་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་རྒན་ལགས་ཚང་མ་ཐུགས་རྗེ་གནང་ཞུ་ཡ། ང་ཚོ་ད་ལྟ་ཚང་མ་ད་སོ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 ་ལས་ཀ་རོགས་བྱེད་དེ་འདྲ་བྱེད་ནས་འགྲོ་གི་ཡོད་ར། ད་གཞི་བཙུགས་ས་དེ་ནས་ར། ད་དེ་ནས་མར་ཐོན་ར། ད་ང་རང་ཚོ་འཚོ་བ་ཡིན་པ་ཡིན་ན་ད་རྒན་ལགས་ཡིན་ན་ད་སུ་ཇ་ནས་ཡིན་ལ་ར་ཡོད་ཚོད་དང་ཚོད་ར། ནི་ད་ང་ཚོ་སློབ་གྲྭའི་རྒན་པ་ཡོད་ར། ང་ཚོ་གི་རྒན་པ་དེ་འདྲ་མཐོང་མྱོང་མེད་རྒྱུ་དེ་འདྲ་སུ་ཇ་ནས་ཡིན་ལ་ར་དཔེ་ཉོ་ཚོར་གི་འདུག་ར། ད་སོ་སོའི་ནང་ལ་དངོས་གནས་ཚོར་གི་འདུག། ད་འདི་དེ་ལས་གཞན་པ་ནང་ཅི་ལྟར་མེད་པ་འགྲོ་འདི་འགྲོ་ཚོར་བ་ལས་གི་ར། སློབ་གྲྭ་གཞན་པ་ལ་འགྲོ་བ་ཡིན་ན་འདི་ལ་བསྡད་རྒྱུ་ཚོར་བ་དེ་འདྲ་ཡི་མི་འདུག། འདི་རྒན་ལགས་རང་ལས་བྱེད་ཚང་མ་ཐུགས་རྗེ་གནང་ཞུ། རྒན་ལགས་རྙིང་པ་མང་ཆེ་ཞིག་ཏུ་བཞུགས་བཞག་རོགས། འདི་བཞུགས་ཡོད་དུས་ཙམ་པ་རང་བཞིན་མེད་པར་སེམས་པ་དེ་སོ་སོ་སེམས་པ་ཞི་མ་ཞིག་ག་ལོ་ད་སེམས་པ་ལ་དེ་ཅི་ག་ལོ་ག་བོ་འགྲོ། ཨ་ནི་ང་རེ་བ་ག་རེ་ཞུ་ཡོད་ལབ་ན་ར། ཅི་ད་ད་ང་ཚོ་རྒན་ལགས་རྙིང་པ་མང་པོ་ཞིག་ཡོད་རེད། ཨ་ནི་རྒན་ལགས་རྣམ་པ་ཚོ་དངོས་གནས་སེམས་ཤུགས་དང་ཨ་ནི་ལྷག་བསམ་ད་དོ་ཚོ་ད་ཉི་མ་ང་ཚོ་ཡོད་པའི་སྐབས་སུ་ནས་ཡག་པོ་ཡོད་རེད། ཨ་ནི་རྒན་ལགས་རྣམ་པ་ཚོ་ད་སེམས་ཤུགས་མ་ཆག་རོགས་གནང་ཞུ་ཡིན་རོགས། ཨ་ད་སྡིངས་ཆ་ག་ལ་ལངས་མི་མང་པོ་རང་མ་ཡིན་ཚེ། དེ་ནས་ཨང་ག་ལ་ད་ལྟ་རྒན་ལགས་རྙིང་པ་དང་རྒན་ལགས་རྙིང་པ་མང་པོ་མཐོང་ར། ད་སློབ་གྲྭ་ཆུང་བ་ནས་སླེབས་ཀྱི་ད་རྒན་ལགས་རྣམ་པ་ཚོ་རང་ཅག་ད་ངོ་མ་ཁོ་རང་ཅག་ཚང་མ་ཚོ་ར་ཅི་ཡོང་ན་དེ་ག་འགྲོ་མི་འགྲོ་འགྲོ་གི་ར། ཨ་ནི་སེམས་པ་ལ་བོད་ར། ཚང་མ་ལ་ཐུགས་རྗེ་གནང་ལ་ཡ་ར། ད་ལྟ་ཚོ་སེམས་ཤུགས་མ་ཆག་ནས་སློབ་གྲྭ་ལ་བསྡད་ར། བཀའ་དྲིན་ཆེན་པོ་ཚོར་ཡོད་ར། ཚང་མ་ལ་ཐུགས་རྗེ་གནང་། རྒན་ལགས་དང་ལས་བྱེད་རྣམ་པ་ཚང་མ་ལ་ཐུག་པ་དཔེ་མི་སྲིད་པ་དགའ་བོ་བྱུང་ར། ཨ་ནི་ང་ཚོ་འགྱུར་བ་འདྲ་བོ་དང་དེ་ནས་འགྲོ་བའི་སྐབས་ལ་ཚང་ས་ཅིག་སེམས་གཏོང་ལྷང་ལྷང་འདྲ་བོ་ཅིག་མང་པོ་བྱུང་ཡོད་དེ། དེ་ན་ང་ཚོ་སེམས་ཤུགས་ཆག་དགོས་ཡ་གི་མི་འདུག་ར། རོགས་བྱེད་ད། ང་འདྲ་ཡིན་ན་ང་རང་དྲ་ཐོག་ནས་ལས་ཀ་ཅིག་བྱེད་ཀྱི་ཡོད། ཨ་ནི་ཕ་ལ་ཡང་སོ་སོ་རྒན་ལགས་ལས་ཀ་ཅིག་བྱེད་ཀྱི་ཡོད་རེད། དྲ་ཐོག་ནས་ལས་ཀ་བྱེད་པའི་སྐབས་ལ་ང་བོད་ནང་ལ་ཡོད་དུས་དེབ་མང་པོ་ཞེ་པོ་ཅིག་ཀློག་ཡོད་རེད། ཨ་ནི་དེབ་དེ་ད་ལྟ་འདི་རེད། ད་ཇིའུ་མི་རིགས་དེ་ཚོ་གི་གྲངས་དང་འབྲེལ་བ་ཡོད་པའི་བོད་ནང་ལ་དཔེ་མང་པོ་ཅིག་འདུག་ཨ། ཨ་ནི་ངས་ག་རེ་ཧ་གོ་སོང་ལབ་ན། གནད་དོན་འདྲ་མི་འདྲ་ཆགས་ཀྱི་རེད་བ། མི་ཤི་ཡ་ཡོང་གི་རེད། མི་རིགས་སྟོང་པ་ཡོང་གི་རེད། ཡིན་ན་ཡང་ནང་ནང་སེམས་ཤུགས་མ་བཞག་པ་བྱས་ནས་སོ་སོའི་ངོས་ནས་དཔའ་བོ་བོ་ཆེ་སོང་བྱས་ནས་སོ་སོ་དགེ་རྒན་ཅིག་ཡིན་ན་ཡང་སོ་སོ་ཕུགས་བསམ་དང་ལྡན་པའི་དགེ་རྒན་ཅིག་བྱེད་ཀྱི་ཡིན་ནའི་བློ་ཁོག་ཅིག་དང་ར་འདི་བྱས་དཔེ་མི་སྲིད་པ་ང་རང་ཡང་གལ་ཆེན་པོ་ཚོར་སོང་། ང་རང་ཡིན་ན་ཡང་ད་ལྟ་ཅིག་དགེ་རྒན་བྱས་དང་གང་ཐུབ་ཐུབ་ཀྱི་ར་བ་སྙིང་རྗེ་དང་ལྡན་པའི་དགེ་རྒན་ལ་ཡང་ཅིག་བྱས་ཐབས་ཤེས་བྱེད་ཡོད་ར་བ། ག་ཚོད་འཇོན་གི་ཡོད་མེད་ལ། ལ་གོང་རེད་བ། སློབ་ཁྲིད་བྱེད་པ་ཙམ་མ་ཡིན་པ་གང་ཐུབ་ཐུབ་ཀྱིས་ཁོ་ཚོ་ཁོ་རང་ཚོ་དྲང་ཤེས་ཀྱིས་ཁོ་རང་ཚོ་ག་རེ་བྱེད་ཀྱི་འདུག་ད་ང་རང་སྐར་མ་15་ཙམ་བེད་སྤྱོད་བྱེད། གཞན་པ་སྐར་མ་45་དེ་ཁོ་རང་ཚོ་བེད་སྤྱོད་བྱེད་ཀྱི་ག་རེ་བྱེད་ཀྱི་འདུག་ག་རེད་བ། ང་ཚོ་མི་གཞན་པ་ལ་དཔེ་ལྟ་ནས་སོ་སོ་ས་ཆ་ག་བ་ཡོད་ན་ཡང་རྣམ་དཔྱོད་ཡོད་མཁན་ཅིག་དང་ཕུགས་བསམ་ཡག་པོ་ཡོད་མཁན་རེད་བ། ང་ཚོ་བླ་མ་ཡང་ཕུགས་བསམ་ཞེ་པོ་ཅིག་ཡོད་རེད་བ། ལོ་40 50་གི་རྗེས་ལ་བསམ་བློ་གཏོང་ཐུབ་པ་ནང་བཞིན་ང་ཚོ་ཡང་ཁོང་གི་མི་རབས་ཡིན་ཙང་སོ་སོ་གི་སེམས་ཤུགས་ཅིག་འཁྱེར་རེད་བ། ནམ་ཡང་ལས་ཀ་ག་རེ་བྱེད་ན་ཡང་སེམས་ཤུགས་མ་རྒྱག་གི་བྱས་དཔེ་གལ་ཆེན་པོ་ཡིན་ས་རེད་ར། ང་རང་གི་མི་ཚེ་ནང་ལ་འདི་འདྲ་ཅིག་ཚོར་སོང་། དེ་ནས་རྒན་ལགས་ཚོ་ཉམས་མྱོང་ཆ་ནས་ཡོད་རེད་ལ། ད་ལྟ་ཡང་ལོ་གཅིག་གཉིས་གསུམ་མ་ཤེས་མེད་ན་ཡང་། དེ་ནས་ད་ལྟ་བར་དུ་སོ་སོ་དགེ་རྒན་བྱེད་རྒྱུ་དེ་ལ་སོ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 འི་ངོས་ནས་ལྟ་རྒྱུ་ཡག་པོ་ཅིག་བྱས་ནས་རེད་བ། དངོས་གནས་རྣམ་དཔྱོད་དང་ལྡན་པའི་དགེ་རྒན་ཅིག་བྱེད་ཡག་གི་ཐབས་ཤེས་དང་བྱེད་ཐུབ་ཡག་གི་རེ་བ་ནི་རྒྱ་ཆེ་རྒྱ་ཆེ་ཡོད་ཡག་གི་ང་ལ་ཡིད་ཆེས་ཡོད་ཞེས་རེད་བ། ཚང་མ་ཡིད་ཆེས་ན། ཚང་མ་ལ་ང་ཚོ་ཚང་མ་ལ་ཡང་དམིགས་ཡུལ་གཅིག་ཡོད་རེད། དྲང་མོ་བཤད་ན། དེ་ག་རེ་རེད་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མ་འོངས་པ་ན་ང་ཚོ་བོད་ལ་མར་གདན་འདྲེན་ཞིག་བྱོས། ང་རང་བོད་པ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ནི་ལས་ཀ་མཉམ་རུབ་བྱས་ནས་རེད་བ། མ་འོངས་པ་ན་ང་ཚོ་བོད་ལ་རེད་བ། ག་རེ་དགོས་ཡོད་རེད། མ་འོངས་པ་ན་ང་རང་ཚོ་ལ་དམིགས་ཡུལ་ག་རེ་ཡོད་རེད། དེ་སྒྲུབ་ཡག་གི་ཆེད་དུ་ནི་ང་ཚོ་ཚང་མ་གི་རེད་བ། དེ་ཚོགས་པ་ཡིན་ན་རེད། ག་རེ་ཡིན་ན་རེད། སོ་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 རྣམ་དཔྱོད་དེ་རིག་པ་དེ་ཡོད། དཀྱིལ་མ་ལ་བསྡད་ཅིང་ལས་ཀ་བྱས་ད་ལྟ་གི་དུས་ཚོད་ལ་ང་རང་ནས་གནད་འགག་དཔེ་ཆེན་པོ་ཅིག་མཐོང་གི་འདུག་དྲང་མོ་བཤད་ན་ང་རང་གི་དེ་གོ་སྐབས་འདི་བརྒྱུད་ནས་རོ། ང་ཚོ་ཡང་ཕྱོགས་འདི་འདྲ་རེ་ཡོད་རེད། རྩ་བ་ཉིད་ནས་ངས་བཤད་གི་མེད། ད་ཡིན་ན་ང་རང་གི་བསམ་ཚུལ་ཡོད་དེ་འདྲ་ཅིག་ཡིན། ཨ་ནི་མ་འོངས་པ་ན་ང་ཚོ་ཚང་མ་གི་དངོས་གནས་རྡོག་རྩ་གཅིག་སྒྲིལ་གྱིས་ལྷག་བསམ་རྣམ་དག་བྱས་ནས་ལས་ཀ་ག་བ་འགྲོ་ན་བྱས་པ་ན་ང་ཚོ་ལ་དངོས་གནས་ང་རང་གི་རང་དབང་མ་སོང་ང་རང་ཚོ་ལ་རེ་བ་ཅིག་ཡོད་རེད་བསམ། ང་རང་ཡིན་ན་ཡང་དམིགས་ཡུལ་མ་སོང་ན་རེ་བ་དེ་རྒྱག་གི་ཡོད། རྒན་ལགས་རྣམ་པ་ཚོ་ད་ག་ནང་བཞིན་ཡིན་གྱི་རེད་བསམ་གི་འདུག་ང་རང་ཚོ་ངའི་སློབ་གྲོགས་ཚང་མ་གཅིག་པ་གི་དེ་འདྲ་ཡིན་རེད་བསམ་གི་འདུག་རོ། ང་རང་ཡིན་ན་དེ་འདྲ་རང་ཡིན་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཚང་མ་གི་མ་འོངས་པ་ན་ཡང་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ལྟར་ནས་ནི་ང་རང་ཚོ་མ་འོངས་པ་ན་ང་རང་ཚོ་གི་དམིགས་ཡུལ་གང་ཡིན་པ་དེ་མ་འོངས་པ་ན་སྒྲུབ་ཐུབ་ཡ་གི་ཚང་མ་ལ་ར་ང་རང་གི་ར་དམིགས་འདུན་མ་སོང་ན་དམིགས་ཡུལ་དེ་ཡིན་ནི་ཚང་མ་ལ་ར་དེ་བྱས་བྱས། ན་ང་རང་འདྲ་ཆ་མཚོན་ན་ད་ནས་སུ་ཇཱ་སློབ་གྲྭ་ནས་མཐར་ཕྱིན་རྗེས། ད་སློབ་གྲྭ་གི་བརྒྱུད་རིམ་འདྲ་བོ་ཡིན་ན་སོ་སོ་གི་གང་ལ་གང་འཚམ་ཅིག་ཕྱིན་ཡིན་ར། ནས་སྤྱི་ཚོགས་མར་ཐོན་ནས་ལས་ཀ་འདྲ་བོ་ཡིན་ན་སོ་སོ་གི་འདྲ་མ་འདྲ་ཕྱིན་ར། ཟ་ཁང་ཟིན་ཡིན། གསར་འགོད་པ་ཕྱིན་དགེ་རྒན་ཕྱིན་ར། ཨ་ནི་ད་འདི་ནང་ལོགས་ནས་ཡོད་ར། ད་སོ་སོ་གི་ཉམས་མྱོང་འདྲ་བོ་ཡིན་ན། འདི་ནང་ནས་དཀའ་ལས་ཁག་ཤོས་དེ་ག་རེ་འདུག་ལབ་ན་ཨ་ནི་དགེ་རྒན་བྱས་དེ་རེད་ཤག་ར། དེ་རིང་འདིར་བསམ་པ་ད་ལྟ་འདི་ནང་ལོགས་ལ་ཡོད་ཀྱོ། སྔོན་མ་ཨ་ནི་སོ་སོ་ལ་ཀ་ཁ་ག་ང་དང་ABCD་སློབ་མྱོང་མཁན་གྱི་རྒན་ལགས་དེ་ཚོ་ད་དུང་ཡང་བཞུགས་ཀྱི་སོ་སོ་གི་ཨ་ནི་སེམས་ཆུང་མ་བྱས་ཀྱི་སློབ་གྲྭ་འདི་ལ་བཞུགས་ཀྱི། ཨ་ནི་ཕྱག་ལས་གནང་ཐུབ་ཡ་དེ་ངས་ཧང་སང་གི་ཨ་ནི་གཟི་བརྗིད་དང་ཨ་ནི་སྤོབས་པ་རེད་བསམ་འདུག་ར། རྒན་ལགས་རྣམ་པ་ལ་ཨ་ནི་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་དུང་ཡིན་ན་མུ་མཐུད་ཀྱི་ཨ་ནི་སོ་སོ་གི་ཨ་ནི་སེམས་ཆུང་མ་ཆག་བྱས་ཀྱི་ཨ་ནི་བཞུགས་རོགས་གྱིས། ཨ་ནི་གཙོ་བོ་དེ་ཞུ་ནས་འགྲོ་ས་ར། གཉིས་པ་དེ་འདྲ་བ་ཡིན་ན་ད་སོ་སོ་ད་ཚོགས་པ་ཡིན་ན་རེད། ག་རེ་ཡིན་ན་ཚང་མ་ལོག་གི་ཨ་ནི་ད་ཕྱར་གྲུ་མཉམ་འདེགས་དང་ཨ་ནི་ད་གཅིག་ཕན་གཅིག་གྲོགས་ཨ་ནི་འཆམ་མཐུན་གྱི་བརྟེན་གྱི་ཨ་ནི་བྱུང་བསྡད་རྒྱུ་ཅིག་རེད་ར། ད་ང་རང་འདྲ་བ་ཡིན་ན་ཚོགས་པ་འདྲ་མ་འདྲ་ལ་འགྲོ་མྱོང་ཡོད། ཨ་ནི་བསྡད་མྱོང་ཡོད། ཡིན་ན་སུ་ཇཱ་སློབ་གྲྭ་གི་ཨ་ནི་ལས་བྱེད་རྣམ་གཉིས་ཀྱི་ད་ཅིག་འཆམ་པོ་དང་མཐུན་པོ་དེ་ཐུག་མྱོང་མེད་ར། ད་བར་དུ། དེ་ལྟར་ཡང་སོ་སོ་གི་ཚོར་རྒྱུ་ཡིན་ན། དེ་ཡིན་དུས་ཙམ་པ་ཨ་ནི་རྒན་ལགས་རྣམ་པ་ཨ་ནི་དགེ་རྒན་ལས་བྱེད་རྣམ་པ་མུ་མཐུད་ནས་ད་ར་ག་རང་གི་ཨ་ནི་བཞུགས་རོགས་གྱིས། དེ་ང་གཅིག་པུ་མ་རེད། ང་ཚོ་གི་སློབ་ཕྲུག་ད་དེ་ལ་ཡོང་ཐུབ་མཁན་ཨ་ནི་ཕྲུ་གུ་23་བྱུང་ཡོད་རེད། ཨ་ནི་ཡོང་མ་ཐུབ་མཁན་ཨ་ནི་ཕྲུ་གུ་ད་ག་ཟེ་ཡོད་རེད། མང་པོ་ཅིག་སོ་སོ་གི་ཡོང་སྙིང་བྲོ་བོ་རེད། ཡིན་ན་ད་སོ་སོ་གི་ཨ་ནི་གཞན་དབང་སྟབས་བསྟུན་དུས་ཙམ་པ་ཨ་ནི་གནས་སྟངས་མང་པོ་ཅིག་ལ་བལྟས་ཏེ་ཨ་ནི་ཡོང་མ་ཐུབ་མཁན་ཡོད་ར། དེ་ཚོ་ཚང་མ་ལ་གི་ཚབ་ཞུས་ཏེ་ཨ་ནི་དགེ་རྒན་ལས་བྱེད་ཆ་ཚང་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། སྤྱིར་བཏང་བྱས་ན་ནི་ད་ང་རང་གི་ངོས་ནས་ད་ཞུ་ཞུ་འདི་ད་ཁྱེད་ལ་འདུག་ངོས་ནས་ད་ང་རང་ད་ལྟ་དེ་ཅི་ད་ལྟ་ཚུགས་པའི་འགྲོ་བཞིན་འདི་འདྲ་བྱས་ཡག་མ་བྱས་ན་དགེ་རྒན་རྣམ་པ་ཚོ་ཅིག་བཀའ་དྲིན་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ངས་སྤྱི་ཡོངས་ལ་ད་ང་རང་ཚོའི་ད་སློབ་ཕྲུག་ད་ང་རང་ཅིག་ད་འཛིན་གྲོགས་རྩིས་བྱས་ཚང་མ་ལ་ཞུ་ཡ་རེ་བ་ཅིག་ག་རེ་ཡོད་ལབ་ན། སོ་སོ་ད་ད་ག་རང་ནས་ཐོན་རེད། ད་ག་རང་ནས་འཚར་ལོངས་བྱས་ནས་སླེབས་རེད། འགོ་བཙུགས་ས་ད་ག་རང་རེད། ཨ་ནི་ང་ཚོ་ད་བོད་ཕྲུག་ཁྱིམ་སྡེ་གི་ད་དམིགས་ཡུལ་ཉི་མའི་ད་ཕ་མ་བ་ཡིན་ནའི་ད་རང་ལས་གཞན་གཅེས་ལབ་ཡ་ཞིག་ཡོད་ར། ད་སོ་སོ་རྐང་པ་སྒང་ལ་ལངས་བྱས་ཨ་ནི་སོ་སོ་མཐའ་འཁྱོལ་ཙམ་མ་ཡིན་པ། སོ་སོ་བ་དེ་ནང་མི་སྤུན་མཆེད་མཐའ་འཁྱོལ་ཙམ་མ་ཡིན་པ། ད་གཞན་དག་ལ་ཅིག་བྱེད་ཐུབ་པ་ཡིན་ན་དང་པོ་འགོ་བཙུགས་ས་དེ་ད་སློབ་གྲྭ་དེ་ད་ག་རང་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་ར། ཨ་ནི་འདི་ནི་མ་ཡིན་པ་བྱས་གཞན་དག་ཅིག་ལ་ཅིག་བྱེད་པོ་ཅིག་བྱས་ཡིན་མདོག་མདོག་ཅིག་བྱས་ཡིན་མདོག་དེ་འདྲའི་འགྲོ་བྱས་སོང་ན་ཡང་ཇི་ལྟར་བྱས་མིག་ལ་བདེ་བ་ཞིག་མཐོང་གི་མི་འདུག་ར། ཨ་ནི་རྗེས་མ་བྱེད་ཐུབ་པ་ཡིན་ན། ད་ཅི་སློབ་གྲྭ་ད་ག་རང་ནས་འགོ་བཙུགས་རོགས་གནང་ཟེར་འདི་ངས་རེ་བ་ཤུགས་ཆེན་པོ་ཞུ་གི་ཡོད་ར། ཨ་ནི་དེ་ལ་ཚང་མ་ལ་འདི་ད་ལ་ཤེས་ཡ་མི་འདུག་ལ་ཡ་གོ་ཡ་མི་འདུག་ཡ། སེམས་ཤུགས་ཆག་དང་མ་ཆག་ལས་བྱེད་ཡ། ད་ཆག་གི་མེད་ཤག་རང་བརྩི་གི་ཡོད་ར། ད་དེ་ལ་ཚང་མ་འདུག་ཚོ་ད་དེ་མཐོང་རྒྱ་ཐོས་རྒྱ་ཡོད་པ་ལ། ཨ་ནི་ད་ལ་ཉེ་ཆེ་ནས་ད་ལ་ཡ་ཞིག་དེ་རྒྱུ་མཚན་རོ་ཅིག་ལེན་མི་འདུག་ར། ཨ་ནི་ད་ལྟ་བར་དུ་གནང་བ་ལ་ཐུགས་རྗེ་ཆེ། ད་ནི་མུ་མཐུད་ནས་གནང་རོགས་གནང་ཞུ། ཐུགས་རྗེ་ཆེ། ངེད་ཚང་མ་གི་ལྷག་བསམ་ལ་དོགས་པ་མེད། སོ་སོའི་སྤྱི་ཚོགས་ནང་ཅིག་སླེབས་དུས་ཧ་གོ་འདུག་ལྷག་བསམ་དེ་ག་ཚོད་གལ་ཆེན་པོ་ཡིན་པ་ད་ལྟ་བར་དུ་ལོ་མང་པོ་ཅིག་གོ་ལེ་གནང་ནས་ད་ད་ལྟ་བར་ཕྱག་ལས་གནང་མེད་རེད། ཨ་ནི་ད་སོ་སོ་དོགས་པ་མེད་ལ། ཨ་ནི་ད་དམིགས་བསལ་གྱི་ད་ང་ད་སུ་ཇཱ་གི་ཕྱི་ལོགས་ན་ལས་བྱེད་དང་ད་ཕྲུ་གུ་མང་པོ་ཡོད་ར། སུ་ཇཱ་ཐོན་སྐྱོད་དུ་བཟོས་ནས་ཅིག་རྒན་ལགས་ཚང་མ་ལ་ད་སྙན་སེང་ཞུ་ཡས་རེད། ད་ཅིག་ཁ་ལོ་ར་ཚང་མ་ཧུར་ཐག་པ་ད་བྱས་ཡིན་ཞག་ཞུ་ཡས། ཨ་ནི་དམིགས་བསལ་གྱི་སུ་ཇཱ་ཕྲུ་གུ་ནང་ལ་ཅིག་ཞག་རྩི་མ་འདྲ་བ་རོ་ཞིག་འདུག་ད་དེ་རང་བཞིན་གྱི་ད་སུ་ཕྲུ་གུ་དེ་སུ་ཇཱ་སླེབས་པ་ཙམ་གྱིས་ར་ཨ་ནི་དེ་ལས་བྱེད་ཚང་མ་གི་ད་ཅིག་གོ་ལེ་སྐྱོན་སྐྱོན་རང་རེད་འདུག་ཟེར་ནས་ངོས་འཛིན་ཞིག་ཡོད། ད་ག་དུས་ནས་ར། ཨ་ནི་སུ་ཇཱ་ཕྲུ་གུ་ལ་དེ་ཅིག་སློབ་གྲྭ་གཞན་དང་མ་འདྲ་བ་ནི་སློབ་གྲྭ་གཞན་པ་དེ་སྡུག་ཅག་རང་དང་ཞུས་མེད་ནས་ནས་ད་ཅིག་སློབ་གྲྭ་གཞན་པ་ལ་བསྡུར་བ་ཡིན་ན་ཅིག་ང་ཚོ་གི་སུ་ཇཱ་ཕྲུ་གུ་ལ་དེ་ཅིག་སྤྱི་ཚོགས་ནང་ལ་ཡ་འགན་འཁྱེར་དེ་ཡིན་དུས་ད་འགན་འཁྱེར་ཐུབ་མཁན་ཅིག་ཨ་ནི་མ་འོངས་པ་ཡ་ཅིག་སོ་སོ་གི་སྤྱི་ཚོགས་ནང་ལ་གང་ལ་གང་འཚམ་ཅིག་ཆགས་མཁན་ཞིག་ཞེས་ཐུགས་རྗེ་ཆེ་ཞུ་ཡིན། འདི་ཚང་མ་ཡོང་ད་ནི་ངས་ཅིག་ཡིན་ལས་བྱེད་ཚང་མ་ལ་ད་ལྟ་བར་དུ་གོ་ལེ་སྐྱོན་པ་ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ཡིན་ནའི་ལྷག་བསམ་རྣམ་དག་ཞུ་བ་ཅིག་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་གཞས་ཤིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་ 2016གི་སློབ་ཟུར་རྣམ་པ་ཚང་མ་ལ་ཡ་ཞལ་ལག་དངོས་གནས་ཁོ་རང་གྲ་རྒྱས་པོ་ཞིམ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་སུ་ཇཱ་བོད་ཁྱིམ་གྱི་དགེ་ལས་ཡོངས་རྫོགས་ལ་ཡ་ཕྱག་རྟགས་མི་ཉུང་བ་ཅིག་གསོལ་རས་གནང་སོང་། འདི་ལ་ཡང་ངེད་ཀྱི་དགེ་ལས་ཚང་མའི་ཚབ་ཞུས་ནས་སྙིང་དབུས་ནས་བཅོས་མིན་གྱི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། གཙོ་བོ་རྣམ་པ་ཚོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། བྱས་ཙང་དེ་རིང་བརྙན་འདི་དེ་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། རྣམ་པ་ཚོས་འབྲེལ་ཡོད་ཚོ་ལ་བརྒྱུད་སྐུར་གང་མང་མང་གནང་རོགས་གནང་ཞུ་ཡ་ཆགས་བསྡད་ཡོད། ད་དུང་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་ཞུ་ཡ་དང་སྦྲགས། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།